ལགས་སོ། ད་དགེ་ལྡན་ཞབས་ཞུ་ཁང་གི་ཚོགས་གཙོ་བསྟན་པ་ར་སྤྲོད་གནང་མཁན་གྱི་དེ་ནས་རྒན་ཡིད་དགའ་ཕོ་ཉ་ལ་གཙོས་པའི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་ནས་ད་ནི་དེ་དགེ་ལྡན་ཞབས་ཞུ་ཁང་གི་དྲ་རྒྱ་དེ་སྟོང་པ་འདྲ་པོ་ཅིག་རེད་ཤག་ཨ་ནི་དེ་འདྲའི་གི་གོ་སྐབས་དེ་ཟིན་བྱས་ནས་སོ་སོའི་གི་ངོས་ནས་ཅིག་ད་སོ་སོའི་གི་ལྟ་བ་དང་ལངས་ཕྱོགས་ཀྱི་འབྲེལ་བའི་ཐོག་ནས། ཨ་ནི་སྐད་ཆ་ཁ་ཤས་ཤིག་ཐོག་བྱས་ནས་ཞུ་ཡ་ཡིན། ཨ་ནི་དེ་ཡང་སྤྱིར་བཏང་གི་ཁ་སང་ནས་བྱས། སྒེར་གྱི་ཐོག་ལ་ཡིན་ནའང་འདྲ། ཨ་ནི་དྲ་ཐོག་ལ་ཡིན་ནའང་འདྲ། ད་ཅིག་མི་ཉུང་བ་ཅིག་གིས་ད་ནི་འདི་སྐད་ཆ་བཤད་ཤོག་ཟེར་འདུག་ཅེས་གསུངས་བསྡད་ཀྱི་འདུག་རེད་དེ། ད་ད་ལྟ་བར་དུ་ཀྱི་སྐད་ཆ་བཤད་ཡག་གི་ཕ་གི་གི་དུས་ཚོད་འདྲ་པོ་དེ་ཏག་ཏག་ཅིག་རག་མ་སོང་ཟེར་ཞུ་ཡག་དེ་ཡིན་ཐོག་མ། ད་ད་ལྟ་དེ་ང་རང་ཚོ་དྲ་རྒྱ་དེ་སྟོང་པ་ཅིག་རེད་ཤག་ཨ་ནི་སོ་སོ་ཡི་དུས་ཚོད་ཁོམ་པ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་དེ་འདྲ་གི་ཐོག་ནས་ད་སོ་སོ་གི་ཅིག་ལྟ་བ་ལངས་ཕྱོགས་དང་འབྲེལ་བའི་གི་ཐོག་ནས་ད་སྐད་ཆ་ཁ་ཤས་ཐོག་ཅིག་ཞུ་ཡ་རེད། ཨ་ནི་དེ་ཡང་ད་དེ་རིང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ང་རང་ཚོ་ཚོགས་པ་འདི་བཙུགས་པའི་དགོས་པ་དང་འབྲེལ་བའི་ཐོག་ནས་ད་ག་རེ་ཟེར་དགོས། འདིའི་ནང་ན་སྐད་ཆ་དེ་ད་འབྲེལ་ཡོད་ཀྱི་སྐད་ཆ་ཅིག་ཞུ་ཡ་རེད། དེ་རེད་མ་གཏོགས་པ་གི་སྤྱིར་བཏང་ང་རང་ཚོ་ཚོགས་པ་འདི་སྤྱིར་བཏང་རྩེད་མོ་རྩེ་ས་འདྲ་པོ་ཅིག་དང་ཨ་ནི་ཅིག་ད་དེ་འདྲ་ཅིག་མིན་པ་ཡིན་དུས། ད་འདི་དགོས་པའི་དབང་གིས་བཙུགས་བཞག་པ་ཅིག་རེད། ཨ་ནི་དགོས་པ་དེ་དང་འབྲེལ་བའི་ཐོག་ནས་ཞུ་དགོས་ཡ་ཅིག་ད་ཐོག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ད་ལྟ་འདི་ང་རང་ཚོ་འདིའི་ཚོགས་པ་བཙུགས་པ་ཡིན་ན་འདྲ། ཨ་ནི་ག་རེ་བྱས་པ་ཡིན་ན་འདྲ། ད་ང་རང་ཚོ་འབབ་ས་འདྲ་པོ་དེ་གཅིག་ལ་གོ་ལ་བབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་དཔེ་རྙོག་འཛིང་ཆེན་པོ་ཅིག་གི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དེའི་གི་རྙོག་འཛིང་དེ་ཨ་ནི་ག་འདྲ་ཅིག་རེད་ཟེར་ན། མཐར་གཏུགས་ན་ང་རང་ཚོ་འདི་གི་རྙོག་འཛིང་དེ་ཕ་གི་མཐར་གྱིས་གཏུགས་པ་ཡིན་པ་ཡིན་ན། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཐུག་བསྡད་ཡོད་རེད་ཟེར་ཡ་གཅིག་དང་། དེ་ཡང་ད་ལྟ་ཡང་རྡ་རམ་ས་ལའི་གི་ཕྱོགས་ནས་མཚམས་འཇོག་བྱས་ཡོད་མ་རེད་ཟེར་ཡ། ད་ངས་ཚིག་དེ་གཉིས་ཀྱི་སྒོ་ནས་ནི་སོ་སོའི་གི་ཅིག་སྤྱི་བཤད་གོང་བཤད་ཀྱི་ཐོག་ནས་ད་མ་ཅིག་ཞུ་ཡ་ཡིན། ད་དེ་ང་རང་ཚོ་ད་ལྟའི་གི་དཀའ་རྙོག་འདི་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་དེ་ལ་ཐུག་བསྡད་ཡོད་རེད་ཟེར་བཤད་ཡོང་དུས་སྐད་ཆ་དེ་ཚིག་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། སྐད་ཆ་དེའི་རིགས་དེ་ཚོ་དེ་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ན་སོ་སོ་འགན་འཁྱེར་དགོས་ཡ་ཅིག་དང་འགན་འཁྱེར་ཐུབ་ཡག་གི་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་རེད་ད། ང་རང་ཚོ་དྲ་རྒྱ་འདི་ཡིན་ན་འདྲ། དྲ་རྒྱ་གཞན་པའི་ཡིན་ན་འདྲ། སྤྱི་ཚོགས་ཐོག་ལ་ཡིན་ན་འདྲ། ག་དུས་ཡིན་ན་ང་རང་ཚོ་གི་སྐད་ཆ་དེ་གང་བཤད་པ་དེ་སོ་སོ་གི་འགན་འཁྱེར་ཐུབ་པའི་གི་སྐད་ཆ་ཅིག་དང་། དངོས་ཡོད་ཡིན་པ་དྲང་བདེན་ཡིན་པ་ཅིག་གི་སྐད་ཆ་ཅིག་བཤད་དགོས་ཡ་དེ་ད་ང་རང་ཚོ་གི་འོས་འགན་འདྲ་པོ་ཅིག་གཡོལ་ཐབས་མེད་པའི་གི་འོས་འགན་འདྲ་པོ་ཆགས་བསྡད་ཡོད་རེད། དེ་ལས་ལྡོག་སྟེ་གི་ཅིག་ཧམ་པ་འདྲ་པོ་ཅིག་དང་ཁུངས་སྐྱེལ་རྒྱུ་མེད་པའི་གི་སྒོ་ནས་ཅིག་སྐད་ཆ་ཆེན་པོ་འདྲ་པོ་རྫིག་པོ་འདྲ་པོ་ཅིག་བཤད་བསྡད་ན་ང་རང་ཚོ་ཅིག་གི་སུ་ཅིག་ལ་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ངས་ད་ལྟའི་ང་རང་ཚོ་འཕྲད་པའི་གི་སྤྱི་ཚོགས་འདི་གི་ཐོག་གི་ད་རྙོག་འཛིང་ཆེན་པོ་འདི་རི་བོ་དགེ་ལུགས་པའི་གི་བསྟན་པ་ལ་ཐུག་བསྡད་ཡོད་རེད་ཟེར་ཡོང་དུས་ཙམ་པ། མང་པོ་ཅིག་གི་རྣ་བ་ལ་འགྲོ་ཟེར་ཡ་ཅིག་དང་སེམས་ཀྱི་ནང་ལ་ཤོང་ཟེར་ཡ་དེ་སྤྱིར་བཏང་ཁག་པོ་ཆགས་ཀྱི་ཡོད་རེད། རེད་དེ་སྐད་ཆ་དེ་ཚོ་རེད་དེ། ཆུང་ཆུང་ཆེན་པོ་བཟོ་རྒྱག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ངས་ཞུ་གི་ཡོད། ཁུངས་སྐྱེལ་ཡ་ཡོད་པའི་ཐོག་ནས་ཞུ་གི་ཡོད་མ་གཏོགས་ཆུང་ཆུང་གི་ཆེན་པོ་བཟོ་རྒྱག་རྒྱུ་དེ་འདྲ་མ་རེད། ཆུང་ཆུང་གི་ཆེན་པོ་ཟེར་དུས་ག་འདྲ་རེད། ང་རང་ཚོ་དཔེར་ན་ད་ལྟ་འདི་གི་དཀའ་ངལ་འདི། ང་རང་ཚོ་སྤྱི་ཚོགས་འདི་གི་སྒང་ལ་ད་ལྟ་ཤུགས་ལྡན་བསྟེན་གསོལ་བྱེད་མཁན་རྣམ་པ་ཚོ་ལ་ཅིག་བི་གའི་སྲུང་མ་བྱེ་བྲག་པ་ཅིག་བསྟེན་ཆོག་དང་མ་ཆོག་བི་གའི་དཀའ་ངལ་འཕྲད་བསྡད་པ་འདྲ་བོ་ཅིག་དེ་ཙམ་ཅིག་ཡིན་པ་ཡིན་ན། དེ་ང་ཚོ་གི་མི་སྒེར་ལ་འཕྲད་པའི་དཀའ་ངལ་དེ་བི་གའི་བསྟན་པ་སྤྱི་ལ་འཕྲད་པ་རེད་ཟེར་ཅིག་བཤད་ཡོང་བ་ཡིན་ན། ཆུང་ཆུང་དེ་ཆེན་པོ་བཟོས་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་དེ་སྐད་ཆ་དེ་འདྲའི་གི་རིགས་ཀྱི་བཤད་པ་ཡིན་ན། ལས་རྒྱུ་འབྲས་ཟེར་ལ་དེ་ལ་འགྲོ་གི་མ་རེད་ལབ་ནས་ང་རང་ཚོ་བོད་མི་རིགས་དེ་ལ་ཡང་རུང་གི་མ་རེད་ང་རང་ཚོ། ད་དེ་ཡིན་དུས་ཙམ་པ་ད་སོ་སོ་གི་སྐད་ཆ་གང་བཤད་པ་དེ་སོ་སོ་གི་འགན་འཁྱེར་ཐུབ་པ་ཅིག་ད་ཁུངས་སྐྱེལ་ཡ་ཡོད་པ་ཅིག་གི་སྒོ་ནས་བཤད་དགོས་པ་ཡིན་དུས། ཨ་ནི་ངས་ད་ལྟ་དེ། ད་ལྟ་འདི་གི་དཀའ་རྙོག་འདི་མཐར་གཏུགས་ན་དགེ་ལུགས་རི་བོ་དགེ་ལུགས་པ་ལ་འཁྲིས་ཏེ་ཡོད་རེད་ཟེར་ཡ་དེ་གི་རྒྱུ་མཚན་དེ་ག་པར་ཐུག་ཏུ་ཡོད་རེད་ཟེར་ན། འདི་གི་དཀའ་ངལ་རྙོག་དྲ་དེ་ལོ་ཁ་ཤས་ཅིག་གི་ནང་ལ་བྱུང་བསྡད་ཡ་འདྲ་བོ་དེ་ཅིག་ཁྱོན་ནས་མ་རེད་ར་བ། འདི་མི་ལོ་བཅུ་ཕྲག་མང་པོ་ཅིག་གི་རིང་ལ་ད་མི་ལོ་40་ལྷག་ཅིག་གི་ཐོག་ལ་བྱུང་བསྡད་མྱོང་ཅིག་དེ་ཡང་ཐོག་མར་ནས་འདི་ལ་འཆར་གཞི་ཡོད་པ་སྒྲིག་འཛུགས་ཡོད་པ་དམིགས་ཡུལ་ཡོད་པའི་གི་ཐོག་ནས་བཟོས་བཞག་པ་ཅིག་རེད་མ་གཏོགས་པ་གི་གློ་བུར་དུ་ལ་དཔེ་ཅིག་ལངས་ཐུབ་པའི་བཟོ་འདྲ་བོ་ཅིག་ད་སྟབས་མ་ལེགས་ནས་ཅིག་ག་རེ་ཟེར་དགོས་རེད། ངོ་བོ་འགྱུར་སོང་བའི་བཟོ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་རེད་གི་ཡོད་མ་རེད། འདི་ཐོག་མར་གོང་ས་བཅུ་བཞི་པ་གིས་ག་དུས་འགོ་ཚུགས་པ་རེད་ཟེར་ན། སྤྱི་ལོ་1975་ལོ་གི་ལོ་མཇུག་དེ་ན་འགོ་བཙུགས་ཡོད་རེད་དེ། ཐོག་མར་འགོ་བཙུགས་དུས་ཙམ་པ། སྐབས་དེ་དུས་ལ་ཆ་བཞག་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ལ་བོད་ཀྱི་གདན་ས་གསུམ་ཟེར་དུས། གཙོས་པའི་གི་དེ་ནི་རི་བོ་དགེ་ལུགས་པ་ག་ཧ་ལམ་གཙོ་ཤོས་དང་སྤྱི་སྒེར་མེད་པ་ཡོངས་སུ་རྫོགས། སྤྱི་སྒེར་ཡོངས་སུ་རྫོགས་པ་དེ་གི་ཚང་མ་ལ་ཤུགས་ལྡན་བསྟེན་མཁན་རྐྱང་རྐྱང་ཆགས་བསྡད་འདུག་བ། དེ་དུས་སྐབས་དེ་དུས། དེ་འདྲའི་སྤྱི་ཚོགས་ཅིག་གི་ནང་ནས་ད་ཐོག་མར་ཁོ་རང་གིས་འགོ་བཙུགས་ཡོང་དུས་ཙམ་པ་ཐབས་མཁས་པོ་ཅིག་གིས་བཙུགས་ཡོད་རེད་དེ། སྐབས་དེ་དུས་75་ལོ་གི་ལོ་མཇུག་ཡིན་ལ་བར་དུ་ལ་གོང་ས་བཅུ་བཞི་པ་ཁོ་རང་གི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་དུས་སྲུང་མའི་གི་ནང་གི་པའི་གཙོ་བོ་འདྲ་བོ་ཅིག་ལ་པའི་ཡིད་ཆེས་བློས་འགེལ་བྱེད་ས་གི་ཅིག་སྲུང་མ་གཙོ་བོ་ཅིག་བྱས་ཐོག་ནས་བསྟེན་གསོལ་བྱེད་ཀྱི་ཡོད་རེད། 75་ལོ་གི་ལོ་མཇུག་བར་དུ་ཁོ་རང་གི་བསྟེན་གསོལ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད་དེ། དེ་ཡིན་དུས་ཙམ་པ་ད་སོ་སོའི་གི་གཞན་ལ་བཀའ་བསྒོ་བྱེད་པ་ལ་ད་སོ་སོའི་གི་བསྟེན་གསོལ་བྱས་ཏེ་འགྲིག་གི་ཡོད་མ་རེད། དེ་མིན་དུས་ཙམ་པ་ད་ཁོ་རང་ཐོག་མར་ཁོ་རང་གི་བཀའ་བསྒོ་ཁོ་རང་གི་ད་ལྟ་དེ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། ཁོ་རང་གི་མཚམས་འཇོག་བྱས་པ་རེད། ཁོ་རང་གི་མཚམས་འཇོག་བྱས་པའི་ཁ་ཐོག་ལ་ཡང་དྲང་པོ་བཤད་པ་ཡིན་ན་ཁོ་རང་མཚམས་འཇོག་བྱེད་མ་ཐུབ་པའི་གི་དཀའ་ངལ་གནས་ཚུལ་མང་པོ་འཕྲད་ཡོད་རེད། ད་དེ་ཚོ་ཞིབ་ཕྲ་ཞུ་དུ་དགོས་ན་མང་པོ་ཞེ་དྲག་རེད་རེད་བ། དཀའ་ངལ་མང་པོ་ཅིག་འཕྲད་བྱས་ནས་མཐའ་མ་ཨུ་ཚུགས་མཐའ་སྐྱེལ་གྱི་སྒོ་ནས་ཁོ་རང་གི་བཞག་པའི་ལོ་རྒྱུས་ཁོ་རང་རང་གི་ད་ལྟ་གསུངས་བཞག་འཇོག་གི་པའི་ཡིག་ངག་གཉིས་ཀྱི་ཐོག་ལ་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་བསྡད་ཡོད་རེད། དེ་ནས་75་ལོ་གི་ལོ་མཇུག་དེ་ནང་ལ་ཁོ་རང་གིས་བཞག་ཚར་དུས་ཙམ་པ་ད་76་ལོ་གི་ལོ་འགོ་གི་ལོ་གསར་སྐབས་ལ། རྩེ་རྣམ་རྒྱལ་གྲྭ་ཚང་ཟེར་དུས་ཙམ་པ་སྐབས་དེ་དུས་ད་སྤྱི་སྒེར་གཉིས་ཀ་གི་ད་བསྟེན་གསོལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་རེད་འདུག་བ། དེ་དུས་ཡིན་དུས་ཙམ་པ་ད་དེའི་གི་76་ལོ་གི་ལོ་གསར་གི་སྐབས་ཟེར་ན་འདྲ་ད་གང་ལྟར། ཕལ་ཆེར་ཟླ་བ་དང་པོ་གི་ཚེས་པ་13་ཡིན་པ་ད་གཅིག་ལ་ག་རེ་ཚེས་གྲངས་དེ་ཟ་འདྲ་གསལ་པོ་རང་གི་མི་འདུག་སྟེ། ད་དེ་འདྲའི་གཅིག་ལ་རྣམ་རྒྱལ་གྲྭ་ཚང་གི་གྲྭ་ཚང་ཁོ་རང་གི་ཕ་གི་གི་ལོ་གསར་རྒྱས་པ་ཅིག་རྒྱ་ཆེན་གྱི་ལོ་གསར་རྒྱས་པ་ཅིག་ད་བཏང་གི་འདུག་བ། འོ་དེ་ནས་འགོ་བཙུགས་དེ་ན་ད་དེ་བཀག་འགོག་བྱས་ཤག་དེ་ནས་ཅི་སྟེ་རིམ་གྱིས་དེ་ནས་ད་དགའ་ལྡན་བྱང་རྩེ་གྲྭ་ཚང་ནས་བཟུང་སྟེ་ཨ་ནི་ཆ་ཚང་ལོ་དང་ག་ས་ག་ནས་ཡར་འཇོག་མར་འཇོག་མང་པོ་ཅིག་ཁོང་ཚོ་ཅིག་ཁོ་རང་གི་ད་ཕ་གི་གི་ཨ་ཕྲུག་ཟེར་ན་མི་འདུག་ད་དེ་འདྲའི་མང་པོ་ཅིག་ཡར་ཚ་བོ་དང་ད་རྐྱང་རྐྱང་བྱས་དེ་ནས་ད་ཅིག་ཕ་གི་གི་རྒྱབ་ལོགས་ནས་ཅིག་གཡོ་སྒྱུ་རྐྱང་རྐྱང་བྱས་ནས་ཨ་ནི་གོ་སྐབས་དེ་ཚོ་བཙལ་གི་བཙལ་གི་དེ་འདྲའི་བྱས་དེ་བྱས་ནས་ད་བཀག་འགོག་བཟོས་ཡོད་རེད། སྐབས་དེ་དུས་བཀག་འགོག་བྱས་པའི་ཁ་ཐུག་དེ་ལ་ནི་ཁོ་རང་གི་དཔེ། སྐད་ཆ་དེ་ཚོ་འདྲ་ཆགས་པོ་ཞེ་པོ་བཤད་ཡོད་རེད། སྐད་ཆ་འདྲ་ཆགས་པོ་དེ་འདྲ་བཤད་ཡོང་དུས་ཙམ་པ་ད་ང་རང་ཚོ་ཚང་མ་ལ་དེ་གི་མགོ་སྐོར་འོག་ལ་ཚུད་ཡོད་རེད། སྐད་ཆ་འདྲ་ཆགས་པོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་སྒེར་སོ་སོ་གི་བསྟེན་དང་མ་བསྟེན་ཟེར་ཡ་ད་རང་དབང་རེད་ཟེར། དེ་སུ་གཅིག་གིས་ཆོག་དང་མ་ཆོག་ཟེར་བཤད་ཐུབ་ཀྱི་མ་རེད་ཟེར། སྤྱི་པའི་གི་ཐོག་ནས་ཕ་གི་གི་ཅིག་སྤྲོས་པ་ཆེན་པོ་ཅིག་བྱེད་ཡོང་དུས་ད་དེ་ཁྱོན་ནས་འགྲིག་གི་མི་འདུག་ཟེར་ཅིག་བཤད་ཡོང་དུས་ཧ་ལམ་གཙོ་ཤོས་དེ་ཅིག་ང་རང་ཚོ་དགེ་ལུགས་པ་སྤྱི་ཡོངས་ཀྱི་ཕ་གི་སྤྲོས་པ་ཆེན་པོ་འདྲ་བོ་ད་ཅིག་དེ་དར་རྒྱས་ཆེན་པོ་བྱེད་ཡོང་དུས་ཙམ་པ་ཅིག་ད་ཆོས་བརྒྱུད་གཞན་པའི་གི་ཕ་གི་གི་ཅིག་ཏོག་ཙམ་བསམ་འཆར་འདྲ་བོ་ཅིག་བཏང་བྱས་ནས། ཅིག་མ་བདེ་བ་ཅིག་བཟོ་ཡོང་གི་འདུག་མདོག་མདོག་གི་ཡིས་བཟོ་ལྟ་དེ་སྟོན་གི་ཡོད་རེད། དེ་ཅིག་བཏང་ཡོང་དུས་ཙམ་པ་ད་ང་ཚོ་ངོས་ནས་བཤད་པ་ཡིན་ན། གལ་སྲིད་དེ་འདྲའི་གི་གནས་ཚུལ་ཅིག་ཡོད་པ་ཡིན་ན། ཨ་ནི་གོང་ས་བཅུ་བཞི་པ་ཁོ་རང་ད་ང་ཚོ་ངོས་ནས་གང་འདྲ་ཅིག་ལ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ན། ད་དེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ལ་བླ་ན་མེད་པ་ཅིག་ལ་ད་ངོས་འཛིན་ཞུ་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཅིག་ལ་ནང་ལོགས་ནས་ད་ཅིག་དེ་འདྲའི་བསམ་འཆར་ཅིག་བཏང་ཡོང་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ལ་ཁ་ཐུག་གི་ཅིག་ཕ་གི་སྐད་ཆ་རྩུབ་པོ་འདྲ་པོ་ཅིག་བཤད་བཞག་པ་ཡིན་ན་ཕར་ཕྱོགས་དེ་གི་སེམས་ལ་ཕོག་ཐུག་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཚུར་ཕྱོགས་ང་ཚོ་གི་ངོས་ནས་ཕྱོགས་ལ་ ཅིག་ག་རེ་ཟེར་དགོས། ནང་ཐང་འདྲ་བོ་བྱས་ཐོག་ནས་ད་མར་བཀའ་སློབ་གནང་ཡོང་གི་ཡོད་པ་རེད་བསམ་པ་འདྲ་བོ་བཟོ་ལྟ་དེ་འདྲའི་ཤར་ཡག་ཡོད་པ་ཅིག་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། དེ་དུས་དེ་བཤད་ཡོང་དུས་ཙང་ང་རང་ཚོ་གི་ངོས་ནས་ད་ངོས་འཛིན་དེ་འདྲ་ཅིག་ཞུ་གི་ཡོད་རེད། སྐབས་དེ་དུས་བྱས་ཙང་ངོས་འཛིན་དེ་འདྲ་ཅིག་ཞུས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཨོ་ད་དེ་གོང་ས་མཆོག་གིས་ངན་མདོག་མ་རེད། དྲང་མདོག་རེད་ཟེར་ནས་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། སེམས་ནང་ལ་དེ་གི་གོ་བ་དེ་དེ་ཅིག་བླངས་ཡོད་རེད། དེ་བླངས་ཡག་དེ་ཚོ་དེ་རྒྱུ་མཚན་དུ་ཆགས་ཡོད་རེད། རེད་དེ་དེ་ག་རེ་ཟེར་དགོས་ན། ང་རང་ཚོ་གི་གོང་ས་14པ་ལ་དད་པ་ཡིད་ཆེས་ཆེ་དྲགས། ཁོ་རང་གཡོ་སྒྱུ་ཆེ་དྲགས་དུས་ཙམ་པ་ད་ང་ཚོ་གི་གཡོ་སྒྱུ་སྒོ་ལ་ཚུད་པ་རེད། ཁོ་རང་ལ་དགོས་ཡག་གི་ད་ལམ་ཁ་དེ་བྱུང་བ་རེད། ད་ང་ཚོའི་ངོས་ནས་དེ་གལ་ཆེ་མ་ལབ་པ་བྱས། ཨ་ནི་པའི་ཡི་གེ་མཚམས་བཞུགས་རྒྱུ་ཟེར་དུས་ཡིན་ནའི་མཚམས་བཞག་མི་གེ་གཡུག་ཤོག་ཟེར་དུས་མི་གེ་མཚམས་བཞག་དེ་འདྲ་རྐྱང་རྐྱང་བྱས་ནས་ཕྱིན་འགྲོ་དུས་ཙམ་པ་ད་ཁོ་རང་གི་ལས་དོན་དེ་ཚོ་ཡོངས་རྫོགས་ལེགས་གྲུབ་བྱུང་བ་རེད། ད་གདན་ས་ཁག་གི་བོད་ཡིག་གི་སྤྱི་གི་རྟེན་དེ་ཉིད་ཡོངས་སུ་རྫོགས་པ་གཙང་མ་གཙང་རྐྱང་བཟོ་ཚར་དུས་ཙམ་པ་ད་96ལོ་ལ་ད་གྲྭ་པ་གྲྭ་རྐྱང་དེ་ཚོ་སྒེར་གྱི་ཐོག་ལ་ད་མི་རེ་ངོ་རེ་སྒོ་ནས་ས་ཡིག་རྒྱབ་རྒྱུ་ཡོད་རེད། འོ་ད་དེ་ནས་འགོ་བཙུགས་བྱས་ནས་ད་ཕྱག་འཚལ་རྒྱུ་ཡོད་རེད། ཨ་ནི་དཔེ་ཆ་ཚང་དེ་འདྲ་བྱས་བཟོས་ནས་ཡོང་བ་རེད། ཨ་ནི་དེ་ནས་ཚུར་གྱི་ཡོང་དུས་ཙམ་པ་ད་2008ཀྱི་ལོ་ལ་སླེབས་ཡོང་དུས་ཙམ་པ་ག་རེ་བྱས་ཡོད་རེད་ཟེར་ན། ད་ཁ་དང་ཁ་བའི་དབྱེན་གྱི་ཆུ་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་དེ་ད་སྐྱེས་པ་ཡོད་རེད་བ་ཟེར། དེ་སྐྱེ་ཡ་དེ་ག་རེ་རེད། རྩ་མེད་ཤུལ་བརླག་བཟོ་ཡག་གི་པའི་དམིགས་ཡུལ་དེ་སྟེང་དེ་བྱས་ནས་བཟོས་ཡོད་རེད་མ་གཏོགས་པ་གི་ང་ཚོ་ཅིག་ཟུར་ལ་ཅིག་ཕུད་པ་ཡིན་ན། ཕ་གི་གི་སྤྱི་ཚོགས་འདི་གི་ཁ་ལ་ཅིག་འཚོ་གནས་བྱེད་ཐུབ་ཀྱི་མེད་པའི་གི་དེ་གི་ཚོད་དཔག་བྱས་དེ་ནི་ཁོ་ཚོ་རང་རྐྱ་འཕེར་བ་ཅིག་དང་འཚོ་གནས་བྱེད་ཐུབ་ཀྱི་མེད་པ་ཅིག་གི་ཚོད་དཔག་བྱས་དེ་བྱས་ནས་ད་ཁ་དང་ཁ་བའི་དབྱེན་གྱི་ཟེར་ཡ་དེ་བྱས་པ་རེད། ཡིན་ན་ཡང་ད་ང་རང་ཚོ་ལྷ་ཆོས་སྐྱོང་སྲུང་མའི་གི་ཐུགས་རྗེ་བཀའ་དྲིན་དང་འཕྲིན་ལས་དང་། ཨ་ནི་ང་རང་ཚོ་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཅིག་དང་། ད་ག་ནང་བཞིན་གྱི་དམ་ཚིག་དགྱེས་པའི་རྡོ་རྗེ་སྤུན་གྲོགས་ད་དཔེ་ཅིག་སྐྱ་སེར་རིས་སུ་མ་ཆད་པ་མང་པོ་ཅིག་གི་ཕ་གི་གི་ཨ་ནི་ཅིག་ཚང་མ་ལོག་གི་པའི་མཉམ་རུབ་ཀྱི་ཐོག་ནས་གདོང་ལེན་ཅིག་བྱས་པ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་འཛམ་བུ་གླིང་འདིའི་རྐང་པ་ས་བཙུགས་ཐུབ་ཙམ་ཅིག་བྱུང་ཡོད་རེད། བྱས་ཙང་དེ་ཚོ་ལ་ཅིག་ལྟོས་ཞུ། ད་གོང་ས་མཆོག་གིས་ཐོག་མར་མར་བཤད་ཡོང་དུས་ཙམ་པ། གཡོ་སྒྱུ་རྐྱང་རྐྱང་གི་སྒོ་ནས་པའི་འཇམ་པོ་རྐྱང་རྐྱང་གི་སྒོ་ནས་བཤད་ཡོད་རེད། ད་གཞུག་གུ་དེ་ན་མར་སླེབས་ཡོང་དུས་ཙམ་པ་ད་ཁོ་རང་གི་མདོག་དེ་ཚོ་དེ་དམར་རྗེན་དུ་སྟོན་གྱི་ཡོད་རེད། ག་འདྲས་བྱས་ནས་སྟོན་ཡོད་རེད་ཟེར་ན། ཐོག་མར་ད་ལྟ་ང་རང་ཚོ་ཤུགས་ལྡན་དཀར་པོའི་ཁ་ཐུག་ལ་ག་རེ་ཟེར་དགོས་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་མཚན་ལ་ཅིག་མི་རུང་བ་གི་མཚན་སྨོད་ཞུ་བཞག་པའི་ཚིག་གཅིག་ཡོད་མ་རེད། ད་འོས་འཚམ་ཅིག་ལ་རེད་ཡོང་དུས་ཙམ་པ་ག་རེ་བཤད་པ། ཤུགས་ལྡན་འཇིག་རྟེན་དྲེགས་པའི་ལྷ་རེད་ཟེར་ལབ་པ་རེད། ད་འགོ་བཙུགས་ཡོང་གི་ཡོད་རེད། ཐོག་མར་བཤད་ཡོང་དུས་ཙམ་པ་ཁོ་རང་གི་ངོ་བོ་ཟེར་ཡ་དེ་ལ་ག་རེ་ཡིན་མིན་སུ་གང་གིས་ཐག་ཆོད་གི་མ་རེད་ཟེར་བཤད་ཡོད་རེད། མི་ཆོག་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་མི་ཚེ་གཅིག་ལ་དཔེ་མཉམ་འགྲོ་མཉམ་འདུག་བྱེད་དང་ནི་མི་དེ་གི་རྒྱུས་ལོན་གི་མི་འདུག་བ། གཟུགས་མེད་ཀྱི་ལྷ་འདྲེ་རྒྱུ་ཚུགས་ཟེར་ཡ་དེ་ལས་ཀྱང་རིག་གི་མ་རེད་ཟེར་བཤད་ཡོང་དུས་ཙམ་པ་དངོས་གནས་འདྲ་ཆགས་པོ་ཞེ་པོ་གསུངས་ཡོད་རེད་དེ་དུས། རེད། ད་གཞུག་གུ་ག་རེ་བཤད་ཀྱི་ཡོད་རེད། འཇིག་རྟེན་དྲེགས་པའི་ལྷ་རེད་ད་ཟེར་བཤད་པ་རེད། དེའི་ལམ་འགྲོ་ཅིག་བྱུང་ཡོང་དུས་ཙམ་ཨོ་ཁོ་རྒྱ་འདྲེ་རེད་ཡ་ཟེར་ལབ་རེད། ཁོ་རྒྱ་འདྲེ་རེད་འདུག་ད་བོད་བསྟན་སྲིད་ལ་གནོད་ཀྱི་འདུག་ད་ཟེར་ད་དེ་བཤད་པ་རེད། དེ་ནས་དེའི་གཞུག་གུ་དེ་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨོ། ད་ཤུགས་ལྡན་ཟེར་ཡ་དེ་དམ་སྲི་རེད་ཡ། འབྱུང་པོ་རེད་ཡ་ཟེར་ལབ་རེད། སྨོན་ལམ་ལོག་པའི་གི་དམ་སྲི་འབྱུང་པོ་དེ་འདྲ་ཅིག་རེད་ཡ་ཟེར་བཤད་ཡོད་རེད། རྒྱུ་སྨོན་ལམ་ལོག་པ། ངོ་བོ་དམ་སྲི་འབྱུང་པོ་ཡིན་པ། བྱེད་ལས་བསྟན་པ་དང་འགྲོ་བ་ཀུན་ལ་པའི་གནོད་པ་དང་འཚེ་བ་བྱེད་མཁན་དེ་འདྲ་ཅིག་རེད་ཡ་ཟེར་ནས་སྐད་ཆ་དེ་བཤད་ཡོད་རེད། སྐད་ཆ་དེ་ག་འདྲ་རེད། ཧོབ་སེ་བལྟས་དེ་གས་མེད་ན། ང་རང་ཚོ་འདུག་བལྟས་དེ་མེད་ན་ཕ་གི་གི་གཟུགས་མེད་ཀྱི་ལྷ་ཅིག་ལ་བཤད་བསྡད་པའི་བཟོ་འདྲ་ཅིག་ཡོད་རེད་དེ། དོན་དག་དེ་ལ་དམིགས་ཡུལ་ཡོད་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། དེ་འདྲའི་གི་པའི་ཚིག་ལས་འདས་པའི་གི་སྐུར་པ་བཏབ་དགོས་ཡ། དམིགས་ཡུལ་རྒྱུ་མཚན་ག་རེ་རེད་ཟེར་ན། དེ་བསྟེན་མཁན་གྱི་བླ་མ་དེ་ཚོ། བླ་མ་ནས་གཙོས་པའི་གི་དེ་ནི་དེའི་གི་ཆོས་བརྒྱུད་འཛིན་མཁན་ཡོངས་སུ་རྫོགས་པ་དེ་ནག་པོ་བཟོ་ཡག་གི་ཆེད་དུ་ལ་100%ཐམ་པ་འོ་ད་དེ་སྲུང་མ་དེ་ནག་པོ་འདུག་ཟེར་ནས་མཚན་སྨོད་ཞུས་པ་རེད། བྱས་ཙང་དེ་རིགས་ཡིན་འདུག་མི་འདུག་ད་རྣམ་པ་ཚོས་ལྟོས་ཞུ་ད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ད་དེ་འདྲའི་ཅིག་གི་དམ་སྲི་འབྱུང་པོ་རེད་ཟེར་ལབ་ཚར་དུས་ཙམ་པ། ད་ཤུགས་ལྡན་བསྟེན་མཁན་ཟེར་ད་མཛུབ་གུ་དེ་ཁ་ཐུག་ཁོ་ར་ད་མི་ལ་བཙུགས་པ་རེད། གཞི་ནས་ཐོག་མར་མི་ལ་བཙུགས་ཡོད་མ་རེད་དེ། མི་ལ་བཙུགས་ཡོང་དུས་ཙམ་པ་ད་ག་རེ་བཤད་ཀྱི་རེད། ད་ཤུགས་ལྡན་ཟེར་ཡ་དེ་དེ་དམ་སྲི་འབྱུང་པོ་བསྟན་པ་དང་འགྲོ་བ་ཀུན་ལ་འཚེ་བ་བྱེད་མཁན་ཅིག་རེད། དེ་གསོལ་མཁན་གྱི་རྒྱུད་ལ་ད་སྐྱབས་འགྲོ་ཡོད་མ་རེད། འོ་ཡ། ད་དེ་བཤད་པ་རེད། དེ་ཙམ་གྱིས་འགྲིག་གི་ཡོད་རེད་པས། ད་འགྲིག་གི་ཡོད་མ་རེད་དེ། འོ་ན་དེ་ཙམ་གྱིས་མི་འགྲིག་པ་ད་ཤུགས་ལྡན་ཟེར་ཡ་དེ་དམ་སྲི་འབྱུང་པོ་ཡིན་པ་ཅིག་བཤད་ཡོད་རེད། དེའི་གི་ག་རེ་ཟེར་དགོས་རེད། ཁོ་རང་གི་བཤད་ཡ་དེ་རྫོགས་ཡོད་མ་རེད། ད་དུང་ཤུགས་ལྡན་བསྟེན་མཁན་དེ་ཚོ་དེ་ཡ་ད་ནི་ནང་པ་སངས་རྒྱས་པ་མ་རེད་ཟེར། དེ་ཚོ་གི་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད་ཟེར། འོ་ད་ཐ་ན་བི་གེ་གི་ག་རེ་ཟེར་དགོས་རེད། ཚོགས་འདུ་ཚོགས་དེ་ཡ་ནི་བི་གེ་གི་ཚོགས་འདུ་གི་གྲོས་ཆོད་ལ་བཞག་དེ་ནི་ཐག་གཅོད་ཡང་བྱས་པ་བྱུང་ཡོད་རེད། དེ་ཚོ་དེ་རྣམ་པ་ཚོ་ད་ང་རང་ཚོ་གི་ཤེས་མཁན་ཡོད་རེད་ཀྱི་ཡོད་རེད་ལ་ནི་མི་ཤེས་མཁན་ཡང་བརྒྱ་ཆ་100་ཡོད་སྲིད་པ་དེ་རེད། དེ་ནས་མཐའ་མ་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ད་ཁྱེད་ཚོས་བྱེད་ཡག་ཤུགས་ལྡན་བསྟེན་མཁན་གྱི་བྱེད་ཡག་གི་ཆོས་དེ་ནང་པ་སངས་རྒྱས་པ་གི་ཆོས་མ་རེད་ད་ཟེར། ད་སྐད་ཆ་དེ་བཤད་ཡོད་རེད། སྐད་ཆ་འབབ་སྟེགས་འདྲ་བ་ད་དེའི་སྐོར་ལ་བབས་རེད་མཐའ་མ་དེ་ལ། ད་དེའི་སྐད་ཆ་དེ་ག་དུས་བཤད་ཡོད་ཟེར་ན། སྤྱིར་བཏང་ཁོ་རང་གི་སྐད་ཆ་དེ་གི་རིགས་དེ་ཟ་དང་ཟུར་དུ་མང་པོ་ཅིག་ནས་གོ་རྒྱུ་བླུག་གི་ཡོད་རེད། གཙོ་བོ་དེ་ང་རང་ཚོ་ཅིག་དོ་སྣང་ཆེན་པོ་ཅིག་བྱེད་དགོས་ཡ་ཅིག་དང་། འཛམ་བུ་གླིང་འདིའི་སྒང་ལ་པའི་ཚང་མ་ལོག་གི་པའི་མངོན་གསལ་དོད་ཤོས་རེ་ཅིག་ཁོ་རང་གི་ག་དུས་བཤད་ཡོད་རེད་ཟེར་ན། དེའི་སྐད་ཆ་དེ་2013་གི་ལོ་གི་རེད། དེ་འདྲའི་ཅིག་ལ་བི་གི་ཨ་མི་རི་ཀའི་གི་ད་ས་ཆ་ཅིག་ལ་གོང་ས་14་པ་ཁོ་རང་ཕེབས་པའི་ཁ་ཐུག་ཅིག་ལ་བཤད་ཡོད་རེད་དེ། དེ་འདྲའི་བཤད་པའི་གི་གཟུགས་མཐོང་བརྙན་འཕྲིན་དེ་ད་ལྟ་ཚང་མ་ལོག་གི་མཐོང་ཡ་ཡོད་རེད། ཁོ་རང་གི་སྐབས་དེ་དུས་བཤད་དུས་ཙམ་པ་ཕ་གི་གི་དབྱིན་ཇི་གི་སྐད་ཐོག་ནས་བཤད་ཡོད་རེད། དབྱིན་ཇིའི་སྐད་ཐོག་ནས་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ལ་དྲི་བ་གཏོང་མཁན་དེ་དབྱིན་ཇིའི་སྐད་ཐོག་ནས་བཏང་ཡོད་རེད། ད་དྲི་བ་ཟེར་ནས་ལས་གང་ལྟར་ཁོ་རང་ཕེབས་པའི་ཁ་ཐུག་ཅིག་ཨ་ནི་ཕྱི་རྒྱལ་དེ་ཚོ་དེ་གི་ཕ་གི་གི་ད་ཐག་ཉེ་པོ་འདྲ་བོ་ཅིག་ལ་ད་འགྲོ་ས་རག་རེད། རག་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕྱི་རྒྱལ་ཅིག་གི་ཁྱེད་རང་གི།